ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ད་རིང་ངས་དེ་གནས་ཚུལ་ཚ་བོ་ཚ་བོ་ཅིག་ག་རེ་འཁྱེར་སླེབས་ཡིན་ཟེར་ན་རོ། ད་ལྟ་ང་ཚོ་གི་ཡུ་ཊུབ་ཀྱི་དྲ་རྒྱ་ནང་ལ་ད་གནས་ཚུལ་འགྲོ་དང་འགྲོ་བཞིན་པ་རེད་ཤག་རོ། ད་རིང་ངས་ཀྱི་དེ་ཡུ་ཊུབ་ཀྱི་དྲ་རྒྱ་གཙོ་བོ་དེ་ག་རེ་གང་བཤད་ཡོད་ལབ་ན་རོ། ད་ལྟ་ཚེ་ལྷ། ཚེ་ལྷ་ལབ་འདུག་ཚེ་ལྷ་ད་ལྟ་དེ་ཆོས་བཟང་95གི་སྐྱེ་དམན་དང་ཆོས་བཟང་95ནི་མོ་རང་གི་ཁ་སང་བརྙན་ཐུང་གཉིས་བཟོས་འདུག་རོ། བརྙན་ཐུང་དེ་ཝའི་རལ་ཡ་ཡོད་སྡུག་ཅག་འགྲོ་ཞིག་ཝའི་སྡུག་ཅག་ད་ངས་ད་ལྟ་ལྟ་འདུག་ག་འདུག་ར། ད་མོ་ག་བརྙན་ཐུང་ཅིག་རོ། ད་ཕལ་ཆེར་80000གི་ལྟ་ཞིག་རོ། ད་གར་ས་མིང་ལ་བསྟན་འཛིན་ཚེ་ལྷ་ལབ་ཅིག་བྲིས་འདུག་ཡ། བསྟན་འཛིན་ཚེ་ལྷ་གིས་ད་ཤུགས་ཆེ་ད་བརྙན་ཐུང་ལྟ་ཡ་རེད་ཡ། མོ་གིས་ད་བརྙན་ཐུང་one day to ཁ་སང་ཉི་མ་གཅིག་བརྙན་ཐུང་ཅིག་བཟོས་འདུག་ར། འདི་ལ་80300མི་གིས་ལྟ་འདུག་ར། ཁ་སང་ངས་རྗེས་ད་དུང་བརྙན་ཐུང་གཅིག་བཟོས་ད་མོ་གིས་འདི་ལ887ལྟ་ཞིག་ད། ད་མོ་གི་བརྙན་ཐུང་གཉིས་ནང་ལོགས་ལ་སབ་སི་ཀ་རེབ་ག་ཚོད་གི་རེད་ཟེར་ན་རོ། 11000ད་བེད། ཡུ་ཊུབ་གཅིག་ལ་རེད་ད། ཡུ་ཊུབ་གཅིག་ལ་ད་ཝའི་རལ་ཡ་ཡི་སྡུག་ཅག་ཆགས་ཤག་ཡ་ཡི་སྡུག་ཅག་ད་11000གི་ད་མོ་གི་ད་ཚོགས་ཞུགས་གནང་གི་རག་ད། ད་འདི་རག་འདུག་ག་འདུག་ག་རེ་ཡིན་ཟེར་ན་རོ། ང་ད་རིང་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་གནས་ཚུལ་ཚ་བོ་གཙོ་བོ་ག་རེ་ཡིན་ཟེར་ན་རོ། ད་ཁ་སང་དང་པོ་ནི་ཚེ་ལྷ་མོ་རང་གི་ཡུ་ཊུབ་ཅིག་བཟོས་ཤག་རོ། ཡུ་ཊུབ་བཟོས་ན་ཡུ་ཊུབ་ནང་མོ་གི་ད། ཆོས་བཟང་གི་སྡུག་རུས་སྡུག་ཚིག་ད་མོ་ཁོ་སྡུག་ལོས་ཡིན་མིན་ད་ཞེ་པོ་བཤད་ཤག་ད། ད་ཁོ་གིས་ག་རེ་བྱས་ཟེར་ན་གསེར་བཙོང་རེད་ས། གསེར་བཙོང་ནས་ཟ་རེད་ས། འདྲ་མི་འདྲ་བཤད་འདུག་ར། ད་ང་ད་ལན་འདི་གཙོ་བོ་འདི་ར། ང་བསྟན་འཛིན་ཚེ་ལྷ་ལབ་དེ་ངོ་ཤེས་ཀྱི་མེད། དྲང་པོ་ཤོད་དགོས་ར། ཆོས་བཟང་95ངས་དུས་རྒྱུན་དུ་མོ་ར་ཁོ་རང་གི་ཡུ་ཊུབ་ངས་ལྟ་གི་ཡོད། ཆོས་བཟང་95ད་སྔ་མ་ནས་ད་ལྟ་བར་ལྟ་བསྡད་ཡོད་ར། ཡིན་ནའི་ང་ད་ལན་འདི་ཁོ་རང་སྙན་ཆ་ལ་རྒྱབ་སྐྱོར་བྱེད་གར་སླེབས་མེད། གང་ཡིན་ཟེར་ན་ར། རྒྱབ་སྐྱོར་བྱེད་གར་མ་སླེབས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། མོ་གིས་སྐད་ཆ་གཅིག་བཤད་ཀྱི་འདུག་མོ་གིས་ཁོ་སྡུག་རུས་སྡུག་ཚིག་ཁོ་ག་འདྲ་ཡིན་མིན་དང་ཁོ་གིས་རྡུང་ཟེར་ལབ་ཡ་དང་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་ཨ་ནི་ད་ལྟ་ད་མོ་གི་ཁ་སང་གི་བརྙན་ཐུང་དེ་ལྟ་འདུག་ག་འདུག་ད་ཆོས་བཟང་95གི་རྡུང་ལོས་དང་ཆོས་བཟང་95གི་མ་རབས་བྱེད་ལོས་དང་ཚང་མ་ཤེས་ཀྱི་འདུག་ད། ད་དེ་འདྲ་ཤེས་སྐབས་ལ་རོ། ཨ་ནི་རྗེས་ལ་ཡང་ཁ་སང་མོ་གིས་མང་པོ་དཔེ་ལབ་འདུག་ནེ་པཱལ་ལ་འགྲོ་འདུག་ག་འདུག་ག་རེ་ཟ། ཁང་པ་ཚང་མ་ཁོ་གི་མིང་ག་བཟོ་དགོས་ཡོད་འདྲ་བོ་དང་འདྲ་མི་འདྲ་ལབ་འདུག་ཡ། ད་ཁ་སང་མོ་གི་བརྙན་ཐུང་ཚང་མ་ལྟ་ཚར་ད། ད་མོ་གི་བརྙན་ཐུང་ལྟ་ཚོ་ད་ང་ཚོ་མི་མང་པོ་གིས་ད་ཆོས་བཟང་95གི་བརྙན་ཐུང་ག་དུས་སླེབས་ཀྱི་རེད་ལབ་བྱུང་ཡ། ད་ཁ་སང་ད་ངས་ཞུ་གི་ངེད་ཀྱིས་ད་ལས་ཀ་བྱེད་ཀྱི་བྱེད་ངེས་ཅིག་ལྟ་ཡིན་རོ། དེ་ཆུ་ཚོད་1གི་བརྙན་ཐུང་འདུག་ང་ལས་ཀ་བྱེད་ཀྱི་བྱེད་དེ་ཨམ་ཅོག་ནས་ཉན་ནས་ཚང་མ་ཉན་ཡིན་ད། ད་ཆོས་བཟང་95གིས་ད་མོ་ག་ཅིག་སྐོར་ལ་ཡང་ཤེས་ཀྱི་རོ། ད་འདི་འདྲ་ལྟ་དུས་ད་སྙིང་རྗེ་ནས་སུ་ལ་ཡིད་ཆེས་བོར་ལབ་བྱུང་ཡ། ད་སྙིང་རྗེ་ལ་ཡིད་ཆེས་མི་འགྱུར་འགྲོ་ཆགས་སོང་ད། གང་ཡིན་ཟེར་ན་ཁ་ཚེ་དང་པོ་ཆོས་བཟང་95གིས་བརྙན་ཐུང་ཅིག་བཟོས་རེད་ཡོ། བརྙན་ཐུང་འདི་བཟོས་པའི་སྐབས་ལ་ཁོ་གིས་ད་100000དེ་སི་ཀེ་མར་ཆགས་སོང་ལབ་ད། སི་ཀེ་མར་ཆགས་པའི་སྐབས་ལ་མི་མང་པོ་ཅིག་གིས་ད་ཁོ་བརྙན་ཐུང་འདི་ཕལ་ཆེར་50000སྒང་ལྟ་ཚར་ད། ད་འདི་བརྙན་ཐུང་འདི་རྗེས་ལ་ཁོ་གིས་མེད་པ་བཟོས་ཤག་འདུག་ཁོ་བརྙན་ཐུང་འདི་མེད་པ་བཟོས་པའི་སྐབས་ལ་ཨ་ནི། སྒོར་མོ་100000སི་ཀེ་མར་ཆགས་ལབ་རེད། དེ་ག་དུས་ཁོ་ལ་ཆོས་བཟང་95ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པའི་མང་པོ་གིས་བརྙན་ཐུང་བཟོས་ཡོད་རེད་ཡོ། ད་མོ་གིས་ད་བརྙན་ཐུང་ཅིག་བཟོས་ཡོད་སྐབས་ལ་དེ་ག་ལ་རྒྱབ་སྐྱོར་བྱེད་ནི་བརྙན་ཐུང་བཟོ་མཁན་ད་ལྟ་བར་དུ་ངེད་ཀྱིས་མཐོང་མ་སོང་ར། ངེད་ཀྱིས་བརྙན་ཐུང་འདི་མཐོང་མ་སོང་། སུ་གཅིག་གིས་རྒྱབ་སྐྱོར་བྱེད་མཁན་འགྲོ་མཐོང་མ་སོང་ར། འདི་ང་ཁྱད་མཚར་པོ་རེད་མཐོང་སོང་ར། གང་ཡིན་ཟེར་ན་ར། ད་ད་ལྟ་དུས་ཚོད་ལ་ད་སུ་དངོས་གནས་རེད་སུ་རྫུན་མ་རེད་ལབ་པར་ད་འདི་ལབ་ཐུབ་ཡ་མི་འདུག་ང་རང་ཚོ་ར། བོད་པ་མང་པོ་ཅིག་ཡོད་ར། ད་འདི་ལ་སབ་སི་ཀ་རེབ་ད་མང་པོ་ཅིག་བྱས་ཡོད་ར། ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་ཡོད། གཉིས་ཆ་ལ་བསམ་བློ་བཏང་ཡ་འདི་རེད་ཤག་དངོས་གནས་གསུམ་ལ་ཡིན་ད། ཡང་ན་གཉིས་ཆ་ཆ་ལ་བསྡད་ནས་སྐད་ཆ་བཤད་པར་ད། ད་ཡུ་ཊུབ་ནང་གཉིས་ཆ་ཆ་ལ་བསྡད། ཁྱོད་དང་ང་ཟེར་ནས་སྐད་ཆ་དྲང་པོ་བཤད་ནས་ཐག་མ་ཤིང་། ང་ཚོ་གི་ད་མི་གཅིག་གི་སྐད་ཆ་ལབ་རྒྱུ་ཡིད་ཆེས་ཆོག་ཆོག་ཅིག་ཡོད། ཏིས་ངུ་བསྡད་པའི་སྐབས་ལ་ཚང་མ་གི་ཡིད་ཆེས་འགྲོ་ཡ་ཅིག་ཡོད། ད་ལྟ་དུས་ཚོད་ལ་འདི་ཡིད་ཆེས་དུས་ཚོད་དེ་མ་རེད། དྲ་རྒྱ་ནང་ལ་ག་རེ་བྱེད་ཕྱིར་ད། ད་མང་པོ་ཅིག་དྲ་རྒྱ་བརྟན་པོ་ལྟ་རོགས། ཡ་ཡོད་ཡིད་ཆེས་དང་ལམ་སང་། ད་ང་ཁོ་གི་དཔེ་སོང་ཁོ་གི་གཏོང་སོང་། ལགས་ཁོ་རང་གཉིས་བརྙན་ཐུང་ཅིག་བཟོས་དང་མོ་རང་ཆགས་འདུག་ཆོས་བཟང་95གི་ད་འདི་བརྙན་ཐུང་འདི་མཐའ་མ་ཡིན། ང་རང་གཉིས་ཁ་ཁ་ཆགས་ཀྱི་ཡོད་ལ་བརྙན་ཐུང་བཟོས་འདུག་ད་འདི་གི་རྗེས་ལ་བརྙན་ཐུང་བཟོ་དགོས་རོགས་ཆགས་ཀྱི་མི་འདུག་ད་མི་ཚང་མ་གི་ད་ཝའི་རལ་བི་ཌིའོ་ཅིག་ལྟ་འདུག་ག་འདུག་ད་མི་མང་པོ་གི་དེ་མོ་གི་བརྙན་ཐུང་འདི་བླུགས་ཡོད་རེད་ཡོ། ང་རང་དྲང་པོ་ཤོད། ཁ་སང་ངས་དང་པོ་བརྙན་ཐུང་བླུག་དགོས་བསམ་སོང་། ངས་བླུགས་མེད། གང་ཡིན་ཟེར་ན་རོ། མི་གི་བརྙན་ཐུང་འདི་ཀོ་པི་བྱས་བླུགས་པ་ཡིན་ན་རོ། འདི་ང་ལ་ལྟ་སྲོལ་ཡོད་མ་རེད། གང་ཡིན་ཟེར་ན་བརྙན་ཐུང་ལས་དེ་སོ་སོ་རང་གི་དཀའ་ལས་བརྒྱབ་སྐད་ཆ་བཤད་བླུག་དགོས་ཀྱི་རེད་ཡ། དེ་ཡིན་ཙང་ང་ད་ལན་བརྙན་ཐུང་ཉུང་ཉུང་ཅིག་བཟོས་ཡིན། ད་མི་མང་པོ་ཅིག་ད་ལྟ་གི་ ཡུ་ཊུབ་ན་ད་ཝེ་རལ་བི་ཌིའོ་འདི་རང་འགྲོ་བསྡད་འདུག་ཁོ་རང་གཉིས་སྐོར་ལ་རེད་ཤག་ད་ད་ལྟ་ཆུ་བཟང་གི་མགོ་ནས་ཅིག་བླུགས་ཤིག་རོགས། ད་འདི་འདི་ལྟ་ཡ་རག་མ་སོང་རོགས། ད་ངས་ཞུ་ཆུ་ཚོད་1་ལྷག་ཙམ་ལྟ་ཡི་རོགས། ཆུ་བཟང་གི་ལབ་ན་ད་མོ་དཔེ་ཁྲམ་པ་དང་སྐྱག་རྫུན་དང་ཚང་མ་ཤེས་ཀྱི་འདུག་ད། ད་ངས་སུ་ལ་ཡིད་ཆེས་དགོས་རེད། ང་རང་མགོ་ཚོས་མི་འདུག་ར། ང་གཉིས་ཆར་མཐོང་མྱོང་མེད། བརྙན་ཐུང་བརྒྱུད་ནས་ངོ་ཤེས་ཀྱི་ཡོད། དྲང་པོ་བཤད་དགོས་རོགས། ད་ལྟ་གི་ཁོ་རང་གི་གྲོགས་པོ་འདི་ཚོ་གི་འདི་སྒང་ལ་ད་ལྟ་བརྙན་ཐུང་དམིགས་བསལ་ཅིག་སླེབས་མ་སོང་ཨ། འདི་ཡིན་ཙང་གཉིས་ཆ་ལ་ང་ཡིད་ཆེས་རྩ་བ་ཉིད་ནས་མེད་ལབ་ཡིན་རོགས། ཚེ་ལྷ་གི་བརྙན་ཐུང་གི་ཝེ་རལ་ཆགས་ན་རེད། ད་མི་མང་པོ་གིས་རྒྱབ་སྐྱོར་བྱས་ན་རེད། ཆུ་བཟང་95་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་རེད། ང་གཉིས་ཆ་ལ་ང་ཡིད་ཆེས་སླེབས་ཀྱི་མི་འདུག་ཁྱེད་རང་གཉིས་ཆ་གིས། ཁྱེད་རང་གཉིས་ཆ་ཁ་ཁ་ཆགས་རེད། ཁྱེད་རང་གཉིས་ཁ་ཁ་ཆགས་པའི་རྒྱུ་མཚན་དེ་སྤུ་གུ་སྒང་ཡིན་ལབ་ཀྱི་འདུག་འདྲ་མི་འདྲ་ལབ་ཀྱི་འདུག་ར། དེ་ནི་མགོ་ཚོས་མི་འདུག་ར། ག་རེ་ག་ཡིན་དང་མེད་ར། ཡིན་ན་ཁྱེད་རྣམ་པ་དྲ་རྒྱ་ནང་ལ་ཝེ་རལ་འདི་བཟོས་བཞག་ས་ད། ད་འདི་དངོས་གནས་ད་ལྟ་གནས་ཚུལ་ཚ་བོ་ཚོ་འགྲོ་བསྡད་ཀྱི་འདུག་ར། ད་ཆུ་བཟང་གིས་ད་གིན་ཞུ་གི་ཤི་མ་ཤི་ཤེས་ཤག་མོ་སྒང་ལ་ཡོད། ཆུ་བཟང་གིས་ལབ་ན། ཆུ་བཟང་གིས་མོ་གིས་ལབ་ན་པེ་ཤ་ལེན་ཡོད་འདྲ་བོ་ལབ་ཀྱི་འདུག་ཆུ་བཟང་གིས་ལབ་ན་རྐུ་མ་རེད་ལབ་ཀྱི་འདུག་ད། ད་འདི་སུ་ལ་ཡིད་ཆེས་དགོས་རེད་ད། ད་འདི་མགོ་ཚོས་མི་འདུག་སྐད་ཆ་ཡོད། ད་དངོས་གནས་གཅིག་གིས་ལབ་ན་གསེར་ཚང་མ་བཙོང་ཡིན་པེ་ཤ་ཟ་རེད་ལབ་ཀྱི་འདུག་ཆུ་བཟང་95་གིས་ལབ་ན་གསེར་བཙོང་མེད་ལབ་ཀྱི་འདུག་ད། མོ་གི་པེ་ཤ་མོ་ལ་ATM་ཀར་ཡོད་མེད་ཧ་གོ་རུ་གོ་མེད། ལག་པ་རུ་ཆག་མྱོང་མེད་ལབ་ཀྱི་འདུག་ད་མོ་གིས་སྐད་ཆ་གཅིག་བཤད་ཀྱི་འདུག་ཁོ་གིས་སྐད་ཆ་གཅིག་བཤད་ཀྱི་འདུག་ད་ང་ཚོ་སུ་ལ་ཡིད་ཆེས་དགོས་རེད། དེ་ཡིན་ཙང་བོད་པ་ཚང་མ་ཏིས། ཀླད་པ་འདི་ཏིས་གཡུག་ཡས་ཀྱི་དུས་ཚོད་དེ་སླེབས་འདུག་ར། མི་ཚང་མས་ཡིད་ཆེས་ཆོག་ཅིག་ཡོད། གཅིག་དངུལ་ལ་ཡིད་ཆེས་བསྡད་ཅིག་ཡོད། གཉིས་ཆ་ལ་ཡིད་ཆེས་ཀྱི་མི་འདུག་ད་ང་དྲང་པོ་བཤད་དགོས་ར། གཉིས་ཆ་གི་ལྟད་མོ་ལྟ་གི་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད། ད་གཉིས་ཆ་གི་སབ་སི་ཀ་རབ་ཡིན་ང་ཡོད། ང་རང་ཡིན་ན་བརྙན་ཐུང་ཤུགས་ཆེ་གནས་ཚུལ་ཚ་བོ་ཚོ་བཟོ་གི་ཅིག་ཡིན། ད་ལན་དེ་བརྙན་ཐུང་ཚ་བོ་ཚོ་བཟོ་གི་ཡོད་ར། ང་རང་རང་སྐད་ཆ་བཤད་ཀྱི་ཡོད། ང་རང་གིས་ཁྱེད་རང་གཉིས་ཆ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ར། ཡིན་ན་ང་ཡིད་ཆེས་སླེབས་ཀྱི་མི་འདུག་ཁྱེད་རང་གཉིས་ཆ་གིས་ད། གཅིག་གིས་སྐད་ཆ་འདི་ལབ། ཕར་ཕྱོགས་དེ་འདི་ལབ། འདི་མགོ་སྐོར་ཚུགས་མི་འདུག་ར། འོ་འདི་ཞུ་ཡ་ཡིན། ད་དུང་ཁྱེད་རང་གཉིས་ཆ་བརྙན་ཐུང་མགོ་ནས་བཟོ་གི་རེད་བསམ་གི་མི་འདུག་མ་བཟོས་ན་ད་ཡག་ཤོས་འགྲོ་གི་རེད་ཤག་གང་ཡིན་ཟེར་ན་ཕར་ཕྱོགས་ནས་གཅིག་ལབ། ཚུར་ཕྱོགས་ནས་གཅིག་ལབ། མི་ཚང་མ་འདི་སྒང་འགྲོ་བསྡད་ཡོད་ཅིག་ཡོད། མི་མང་ལ་ད་ག་སེམས་ཁྲལ་མེད་པའི་སེམས་ཁྲལ་མ་བཟོ་རོགས་བྱེད་ཞུ་ཡ་ཡིན་ར། འོ་འདི་འདྲ་འགྲོ་ཅིག་བྱེད་ཀྱིན་འགྲོ་ཞུ་གིན་འགྲོ་ཟེར་ར། ཨ་ནི་ང་ད་ལན་བརྙན་ཐུང་གཙོ་བོ་དེ་བཅར་དགོས་རྒྱུ་མཚན་གཙོ་བོ་དེ་འདི་རང་ཆེད་དུ་ཡིན། ད་འདི་ཆུ་བཟང་95་གི་བི་ཌིའོ་མགོ་ནས་གཅིག་བླུགས་ཤིག་ར། འདི་ག་ལ་ང་ལྟ་ཡ་རག་མ་སོང་ར། ད་ང་རང་ཚོ་བོད་པ་སུ་དང་སུ་ཡིན་ན་ཕར་ཕྱོགས་དེ་དཀའ་ངལ་ག་དུས་སྤྲད་པ་ཡིན་ན་ར། ང་ཚོ་ལམ་སང་བོད་པ་གི་གཅིག་འདུག་ལམ་སང་རོགས་པ་བྱས་བྱས་འདི་རྩ་བ་རང་ནས་མ་བྱེད་རོགས་གནང་། དང་པོ་བརྟག་ཞིབ་ཡག་པོ་གནང་། རྩད་གཅོད་ཡག་པོ་བྱེད། ཉི་མ་ཁ་ཤས་སྒུག་དང་། ཧབ་ཏ་གཅིག་ཟླ་བ་གཅིག་ལམ་སང་ཁོ་རང་རོགས་པ་བྱས་བྱས་གཅིག་དཀའ་ངལ་འདུག་ལབ་དེ་རོགས་པ་ཆོ་མེད་ཅིག་ཡོད། འདི་ངས་ནོར་འཁྲུལ་ཆེན་པོ་བྱེད་ཀྱི་འདུག་ར། ང་རང་ཡིན་ན་འདི་སྔོན་མ་ངས་བྱས་ཚར་རེད། ངས་དུས་ནམ་ཡང་བྱེད་ཀྱི་མ་རེད་ད། སུ་དང་སུ་དཀའ་ངལ་སྤྲད་ན་རེད། དཀའ་ངལ་མ་སྤྲད་ན་ངས་རོགས་པ་ལམ་སང་བྱེད་ཀྱི་མ་རེད་ད། འོ་འདི་ཞུ་ཡ་ཡིན་ར། ཨ་ནི། ད་གིན་ཞུ་གི་ངེད་ཀྱི་ཁ་ཤས་ཁ་ཤས་ཀྱི་བརྙན་ཐུང་འདི་འདྲ་བཟོས་འདུག་ར། ད་འདི་ག་ལ་སྐད་ཆ་ཁྱད་མཚར་པོ་འདི་ལབ་ཤེས་ར། ཕར་ཕྱོགས་ལ་ལྟད་མོ་ལྟ། ཚུར་ཕྱོགས་དེ་གཉིས་ཆ་ལ་ལྟ་དགོས་རེད། བི་ཌིའོ་ལ་ངས་ཕར་ཕྱོགས་ལྟ་ཡིན་ད། ཚེ་ལྷ་གི་བརྙན་ཐུང་གཉིས་ཆ་ལྟ་ཚར་ཡིན། ཨ་ནི་ད་ལྟ་ཆུ་བཟང་95་གི་བརྙན་ཐུང་བཤད་རྒྱུ་དེ་ངས་ཚང་མ་ལྟ་ཚར་ཡིན་ར། དེ་ཡིན་ཙང་ང་ད་ལན་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ཁྱེད་རང་གཉིས་ཆ་ལ་ང་སུ་ལ་ཡིད་ཆེས་སླེབས་མ་སོང་ལབ་ཡིན་ར། སུ་དངོས་གནས་ཡིན་སུ་རྫུན་མ་ཡིན་ང་ལབ་ཐུབ་མེད། ད་ལན་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་འདི་རང་ཡིན་ར། ཁྱེད་རྣམ་པ་བརྙན་ཐུང་ད་དུང་མགོ་ནས་བཟོ་གི་ཡོད་ཀྱི་རེད། མི་མང་གིས་དེ་ནང་བཞིན་རྒྱབ་སྐྱོར་གནང་གི་རེད། ད་ལྟ་ཏིས་ཏིས་དེ་བརྙན་ཐུང་བཏང་གི་རག་གི་རེད། རྗེས་ལ་ཨ་ནི་ཚར་གཅིག་བཏང་གི་རེད། ཚར་གཉིས་དང་ཚར་གསུམ་དང་བཞི་ལྔ་ལ་བཏང་གི་རག་གི་མ་རེད་ཡ། ཝེ་རལ་ཆགས་ཡ་དེ་ཆགས་ཚར་རེད། ཝེ་རལ་སྒྲུང་རྫོགས་འགྲོ་གི་རེད་ཡ། འོ་འདི་ཞུ་ཡ་ཡིན། ཨ་ནི་མི་མང་ཚང་མ་ཏིས་ཀླད་པ་དེ་ཏིས་ཅང་བྱེད་རོགས་གྱིས། ཚང་མ་ཤིང་སྡོང་དུ་མ་སོང་ན་རྩ་བ་ཏིས་ཚང་མ་མཁྲེགས་པོ་འདི་རུ་གནང་ཞུ་ཡ་ར། འོ་འདི་རང་ཡིན་འདུག་ད་རིང་གི་གནས་ཚུལ་ཚ་བོ་ཚ་བོ་དེ་རྒྱུ་མཚན་གཙོ་བོ་དེ་འདི་རང་ཞུ་ཡ་ཡིན། ང་ནི་གཉིས་ཆ་ལ་ག་ལ་བར་སབ་སི་ཀ་རབ་ཡིན། གཉིས་ཆ་ལ་སབ་སི་ཀ་རབ་བྱེད་བཞག་ཡོད། ཡིན་ནའང་ང་གཉིས་ཆ་ལ་ཡིད་ཆེས་རྩ་བ་ཉིད་ལས་མེད་ལབ་ཡིན་ར། གཉིས་ཆ་ལ་ཁྱོད་དངོས་གནས་རེད། ཁྱོད་བདེན་པ་རེད། ང་གཉིས་ཆ་ལ་རྒྱབ་སྐྱོར་བྱེད་ཀྱི་མེད། འོ་འདི་བཤད་ཡིན་འདུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མཐར་ཐུག་དེ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་རྒྱལ་ལོ། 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 འོག་ལ་མཆན་ག་རེ་བྲིས་ན་འགྲིག་ཁྱེད་རང་ཚོ་ཡག་ག་བྲིས་ན་འགྲིག་སྡུག་ག་བྲིས་ན་འགྲིག་ང་ལ་ཁྱད་པར་མི་འདུག་ཁྱེད་རང་ཚོ་དངོས་གནས་སུ་རེད་རྫུན་མ་སུ་རེད་བརྟག་ཞིབ་ཡག་པོ་གནང་། ཨ་ནི་དངོས་གནས་འདི་ལ་ང་རང་ཚོ་གི་ག་རེ་ཟ་དེ་ནི་རྒྱལ་ཁ་དེ་ཡིན་གཅིག་མིན་གཅིག་ཐོབ་དགོས་རེད་ཡ། ཁོ་རང་གཉིས་སུ་དངོས་གནས་དེ་ལ་རྒྱལ་ཁ་ཐོབ་དགོས་རེད་ད། ཚེ་ལྷ་དངོས་གནས་ན་ཚེ་ལྷ་ལ་ཐོབ་དགོས་རེད། ཆུ་བཟང་95་ཁོ་རང་དངོས་གནས་ན་ཆུ་བཟང་95་ཐོབ་དགོས་རེད་ཡ། འོ་འདི་ཞུ་ཡ་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་གནས་སྟངས་འདི་མགོ་ནས་ཅིག་ཁུག་པ་འདི་བཟོ་རོགས་གནང་། ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།